ང་ལྟ་བུ་ཟིག་མཚོན་རྒྱུ་ན། ད་སློབ་གསོ་བ་གྲགས་ཅན་མ་རེད། རྩོམ་པ་པོ་མྱིང་ཅན་མ་རེད། ལྷག་པར་དུ་བོད་ཀྱི་རིག་གནས་ཀྱི་ཐད་ལ་བྱས་རྗེས་བཞག་མྱོང་ནི་གི་མི་སྣ་དེ་མོ་ཡང་མིན། རེད་དྲ། ང་དེ་རིང་འདིར་ཡོང་དོན་ཡིན་གྱི་ན། ང་རང་གི་བོད་ཀྱི་སྐྱེས་མ་ཟིག་ཡིན་པའི་ཆ་ནས། བོད་ཀྱི་རིག་གནས་གང་དང་གང་ཟིག་ཡིན་ན་སློབ་སྦྱོང་ཡེད་རྒྱུ་གི་འོས་འགན་འདྲ་འདུ་ཤེས་ཡོད་གི་བསམ་མེད། དེ་གི་ད་སྔོན་ཆད། ལྷག་པར་དུ་ང་སྔོན་ཆད་ཡིན་གྱི་ན། ད་སློབ་གྲྭ་ཟིག་གི་ནང་ནས། མགོ་ལོག་དྭ་ཕྲུག་དྭ་ཕྲུག་སློབ་གྲྭ་ཟེར་གོ་ནོ་འདི་གི། ད་མགོ་ལོག་ཁུལ་ཐོག་གི་དྭ་ཕྲུག་སློབ་གྲྭ་ཟིག་གི་ནང་ནས་དགེ་རྒན་ཡེད་མྱོང་བ། སྐབས་དེ་ད་ཞ་ཡི་མང་ང་ཟིག་ག་མཛུབ་སྟོན་ཟེར་ན་ད་ངོ་མ་རྒྱ་ཆེན་པོ་རེད་དྲ། དགེ་རྒན་གི་མིང་ཙམ་འཛིན་པ་ཟིག་གི་མྱིང་བླངས་ནོ་སྐབས་དེ། ད་རང་གི་ཐོག་མར་ད། རང་སྐད་སྲོག་ར་གཞན་སྐད་རྒྱན་ཟེར་གོ་ནོ་ལྟར་ར། བོད་ཀྱི་རིག་གནས་འདི་དག་གོ། འབྲི་སྦྱོང་གི་ལ་ཁ་ད་འབད་པ་ཟིག་ཡེད་དགོ་གི་དེ་མོ་ཟིག་འདོད་དང་ཐལ། དེ་དག་གོ་ཡིན་ན་ད་རང་གི་དགེ་རྒན་ཟིག་ཡིན་པའི་ཆ་ནས། ད་འབྲི་ཀློག་གཉིས་ནི་ཡོན་ཏན་ཀུན་གྱི་གཞི་ཟེར་བ་ལྟར། ད་འབྲི་རྒྱུ་འདིའི་ཐད་ལ་ཡང་འབད་པ་ཟིག་ཡེད་དགོ་གི་བསམ་ནས། ཐོག་མར་ད་དགེ་རྒན་ས་སྒང་འཇམ་དབྱངས་མཁྱེན་རབ་ཚང་གི་རྩིབ་ནས། ད་ཡིག་གཟུགས་འདི་དག་གོ་སྦྱང་རྒྱུའི་གོ་སྐབས་འདི་ཐོབ་སོང་བ། དགེ་རྒན་ཁོང་ལྟ་བུ་ཟིག་ག་མཚོན་གྱི་ན་ཡང་ཡིག་གཟུགས་ཀྱི་རིགས་མང་ང་ཟིག་ཤེས་ནི་མི་ཚད། ལྷག་པར་དུ་ཡིག་རྒྱུན་ལ་སོགས་པ་ཁུངས་བཙུན་པ་ཡོད་ནི་དེ་མོ་ཟིག་ཡིན། དེ་གི་ད་ཐོག་མར་ཡིག་གཟུགས་འདི་དག་གོ་འདི་ནས་སྦྱང་རྒྱུ་གི་བློ་འདི་དག་གོ་འདི་ནས་སྐྱེས་ནི་ཡིན། དེ་གི་ད་ངས་འདི་ནས་དེ་རིང་ད་དགེ་རྒན་རྣམ་པ་གི་སྔུན་ནས་མ་རང་ཁོ་རེ་སྐད་ཆ་ཟིག་བཤད་དགོས་ན། ང་ལྟ་བུ་ཟིག་ག་སྐད་ཆ་མང་ཟིག་བཤད་ཀྱི་མེད། བཤད་ར་མི་ཤེས་གི། ཡིན་ན་ཡང་ང་རང་ཉིད་ཡིག་གཟུགས་ལ་དགའ་མཁན་དང་། ཡིག་གཟུགས་འདི་ཐོག་མར་སྦྱང་བ་བྱེད་གོ་ནི་ཟིག་གི་ཆ་ནས། ད་མཁས་དབང་ཚེ་ཏན་ཞབས་དྲུང་ཚང་གི་ཡིག་གཟུགས་འདི་ཐོག་མར་སྦྱང་གོ་ནོ་སྐབས། ད་གང་དག་མཉམ་འཇོག་དགོས་ནི་ན། ཆི་གེ་སྦྱངས་ན་ད་ཡིག་གཟུགས་ཚད་ལྡན་ཟིག་ལེགས་འགྲུབ་ཡོང་ནི་ན། ཆི་གེ་སྦྱངས་ན་ད་ཡིག་གཟུགས་འདི་དཔྱིས་ཕྱིན་པ་ཟིག་བྱང་ཆུབ་ཐུབ་ནི་ན། འདི་མོ་ཟིག་ད་ཆ་རྐྱེན་གསུམ་བཤད་ཡོད་གི། དེ་ན་ད་འདིར་བཞུགས་གི་དགེ་རྒན་རྣམ་པ་ནང་ན་ཡང་ཡིག་གཟུགས་ཀྱི་ཕྱོགས་སྦྱང་བ་ཡེད་ན་འདོད་གོ་ནི། མ་འོངས་པ་ན་སྦྱང་རྒྱུ་ཟེར་གོ་ནི། སྔོན་ཆད་སྦྱངས་མ་མྱོང་ནི་ད་དགེ་རྒན་མང་ང་ཟིག་ཡོད་ཀྱི་རེད། དེ་ན་ད་ངས་འདི་གི་མཁས་དབང་ཚེ་ཏན་ཞབས་དྲུང་ཚང་གི་ཡིག་གཟུགས་སྦྱང་གོ་ནོ་གི་ཆ་རྐྱེན་འདི་གསུམ་པོ་ཚང་མ་ལ་མཉམ་སྤྱོད་ཟིག་ཡེད་ན་འདོད་གི།